བོད་ཀྱི་བླ་ཆེན་རྣམ་པའི་ཆེད་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་བོད་ཀྱི་ལོ་སར་ལ་གསུང་འཕྲིན་གནང་བ། བོད་གཞིས་བྱེས་གཉིས་སུ་རབ་གནས་ལྕགས་བྱི་ལོའི་གནམ་ལོ་གསར་བའི་དགའ་སྟོན་རྟེན་འབྲེལ་ལ་རོལ་བ། ནིའུ་ཡོག་གི་དཔེ་མཛོད་ཁང་ཁག་ཏུ་རྒྱ་ནག་གཞུང་གིས་བོད་ཐོག་འཁྱོག་བཤད་ཀྱི་འདྲ་པར་འགྲེམས་སྟོན་བྱེད་རྒྱུ་མཚམས་འཇོག་བྱས་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། དེ་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་ལོ་གསར་ཚེས་2་དང་། ཕྱི་ལོ་2020་ལོའི་ཕྱི་ཟླ་2་པའི་ཚེས་25་རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། བོད་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་བོད་རབ་གནས་ལྕགས་བྱི་ལོའི་གནམ་ལོ་གསར་བར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལོ་གསར་བའི་ནང་རྒྱལ་ཁམས་བདེ་ཞིང་སྐྱིད་པའི་བཀྲ་ཤིས་ཤོག། རྒྱལ་བསྟན་དར་ཞིང་འཕེལ་བའི་བཀྲ་ཤིས་ཤོག། འབྱུང་བཞིའི་གོད་ཆག་མེད་པའི་བཀྲ་ཤིས་ཤོག། གཞིས་བྱེས་ལྷན་འཛོམས་ཡོང་བའི་བཀྲ་ཤིས་ཤོག། རྒྱ་ཆེའི་གཟིགས་མོ་བ་རྣམ་པ། ཐོག་མར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་པེ་ཧྥང་ལགས་ནས་བོད་ལྕགས་བྱི་ལོའི་ལོ་སར་ལ་དམིགས་བསལ་གྱི་འཚམས་འདྲི་གནང་ཡོད། Tashi Delek. I'm Bei Fang, President of Radio Free Asia. I would like to take this moment to wish you, our audience in Tibetan communities all over the world, a happy, healthy, and prosperous Losar from all of us at RFA. This is the 24th year since the inception of Radio Free Asia's Tibetan service. Over all these years, we've brought you abundant news and information about the situation inside Tibet. News such as the large-scale destruction of the Yachen-Gar Buddhist Institute, mandatory political re-education for Tibetan monks and nuns, the detention and arrest of Tibetans calling for Tibetan independence, and much more. We've also covered major events and teachings of His Holiness the Dalai Lama and other news and information regarding Tibetans in exile. We are able to cover these stories because of you. It's your leads, your photos and videos, and your active engagement that enable us to report on the news so important to Tibetans. I would like to take this opportunity to thank you for being part of RFA's family, and I am confident you will continue to be an active part of it. From our studios, we will constantly strive to be your number one source for news and information about Tibet and Tibetan culture. Once again, Losar Tashi Delek. དེ་བཞིན་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ནས་ལོ་གསར་བར་འཚམས་འདྲི་དང་འབྲེལ། འདས་པའི་ལོ་ཟླའི་ནང་འདི་ག་རླུང་འཕྲིན་ཁང་ལ་གསན་གཟིགས་དང་གནས་ཚུལ་མཁོ་སྤྲོད་སོགས་རྒྱབ་སྐྱོར་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུས་ཡོད། བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་པ་དང་གསར་འགོད་པ་ཡོངས་ཀྱི་ཚབ་ཞུས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་། གཞིས་བྱེས་བོད་མི་ཡོངས་ལ་མཛའ་ཞིང་འཁོལ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ལོ་1996་ལོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཆེད་འཛུགས་བྱུང་བ་ནས་བཟུང་། ང་ཚོས་ཉིན་ལྟར་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། བོད་ནང་གི་བྱུང་བའི་གནས་ཚུལ། དེ་བཞིན་བོད་མིའི་སྒྲིག་འཛུགས་དང་བོད་ཀྱི་ཆོས་དང་རིག་གཞུང་། འཕྲོད་བསྟེན་དང་ཁོར་ཡུག་དཔལ་འབྱོར་དང་སྤྱི་ཚོགས་སོགས་ཀྱི་སྐོར། གསར་འགྱུར་དང་དཔྱད་རྩོམ། དྲིས་ལན་སོགས་ཀྱི་སྒོ་ནས་རྒྱང་སྲིང་ཞུ་གི་ཡོད། དཔེར་ན། འདས་པའི་ལོའི་ནང་ཡ་ཆེན་སྒར་གྱི་གྲྭ་བཙུན་གྱི་སྡོད་ཤག་འབོར་ཆེན་གཏོར་བཤིག་བཏང་བ་དང་། གྲྭ་བཙུན་4000་ལྷག་ཕྱིར་འབུད་བྱས་པ། མདོ་སྨད་རྔ་པ་ཁུལ་བུད་མེད་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དང་། བོད་ཀྱི་ས་ཁུལ་ཡོངས་རྫོགས་ནང་ནག་ཚོགས་གཙང་སེལ་ཟེར་བའི་ལས་འགུལ་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་དང་ཉར་ཚགས་མི་ཆོག་པར་དམ་དྲག་བྱེད་བཞིན་པ། དེ་བཞིན་བོད་ཀྱི་དགོན་སྡེ་ཁག་གི་ནང་ཆོས་ལུགས་བྱེད་སྒོའི་སྒྲིག་སྲོལ་ཐད་ཀྱི་སློབ་གསོའི་ལས་འགུལ་ཟེར་བ་སྤེལ་ནས་དམ་དྲག་བྱེད་བཞིན་པ་སོགས། གནས་ཚུལ་མང་དག་ཞིག་རྣམ་པ་ཚོར་སྙན་སྒྲོན་དང་གཟིགས་འབུལ་ཞུ་ཐུབ་པ་བྱུང་ཡོད། གནས་ཚུལ་འདི་དག་གི་འབྱུང་ཁུངས་དང་ང་ཚོར་མཁོ་སྤྲོད་གནང་མཁན་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ཚོ་ཡིན་པས། ང་ཚོས་རྣམ་པ་ཚོའི་སྙིང་སྟོབས་དང་མཛད་འཆར་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་ཚོའི་ངོས་ནས་ཀྱང་རྣམ་པ་ཚོའི་མཐུན་འགྱུར་ལ་བརྟེན་ནས་ཆོད་སེམས་བརྟན་པོས་མུ་མཐུད་བོད་ནང་དང་བོད་དོན། དེ་བཞིན་བོད་མིའི་གནས་ཚུལ་ཁག་དུས་ཐོག་རྣམ་པ་ཚོར་མཁོ་སྤྲོད་ཞུ་རྒྱུའི་འབད་བརྩོན་ལྷོད་མེད་ཞུ་གི་ཡིན། སླར་ཡང་ལྕགས་བྱིའི་ལོ་གསར་པ་འདིའི་ནང་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞིང་མཛད་འཕྲིན་གོང་དུ་འཕེལ་བ་དང་། བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། དེ་ནས་བོད་ཀྱི་སྲོལ་རྒྱུན་ལྟར་གནམ་ལོ་གསར་བར་འབྲས་དཀར་བསམ་པའི་དོན་གྲུབ་ཀྱི་ཞལ་པར་གཟིགས་རོགས་ཞུ། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་ར་གཅིག་གི་རྟེན་འབྲེལ། བོད་རྒྱལ་ལོ་ཟེར་ར་གཅིག་གི་རྟེན་འབྲེལ། དེ་རིང་གནམ་ལ་བལྟས་པས་གནམ་ཨ་སྔོན་གྱི་དགུང་སང་ལ་ཉི་ཟླ་སྐར་ཚོགས་འཛོམས་པའི་རྟེན་འབྲེལ། དེ་རིང་ས་ལ་བལྟས་པས་ ས་གཞི་པད་མ་འདབ་བརྒྱད་ལ། རྒྱལ་བློན་འབངས་སུ་འཛོམས་པའི་རྟེན་འབྲེལ། སངས་རྒྱས་བསྟན་པ་དར་བའི་རྟེན་འབྲེལ། བླ་མ་མཛད་འཕྲིན་རྒྱས་པའི་རྟེན་འབྲེལ། དམ་ཆོས་རྩ་བ་བཙུགས་པའི་རྟེན་འབྲེལ། ཆོས་གྲྭ་ཆེན་པོ་དར་ཞིང་རྒྱས་པའི་རྟེན་འབྲེལ། དགེ་འདུན་རྣམས་འཛོམས་དབུ་འཕང་མཐོ་བའི་རྟེན་འབྲེལ། མི་ནད་དང་ཕྱུགས་ནད་མེད་པའི་རྟེན་འབྲེལ། སད་དང་སེར་བ་མེད་པའི་རྟེན་འབྲེལ། ནད་དང་མུ་གེ་མེད་པའི་རྟེན་འབྲེལ། ལོ་ཕྱུགས་རྟག་ཏུ་ལེགས་པའི་རྟེན་འབྲེལ། བོད་འབངས་བདེ་སྐྱིད་འཛོམས་པའི་རྟེན་འབྲེལ་གྱི་ཉི་མ་འདིར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གསན་གཟིགས་གནང་མཁན་གཙོས་པའི་བོད་ཕྱི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་འབྲས་དཀར་པོ་བསམ་པའི་དོན་འགྲུབ་ངས་བཀྲ་ཤིས་རྟེན་འབྲེལ་ཞུ་ག་བཅར་ཡ་ཞུས་པའི་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ངས་སྐྱ་ཀ་ཁྲ་ཆུང་མིན་ཏེ་གྲོ་སྐྱ་རེ་རེ་བརྒྱབ་ནས་མྱོང་ཡོད། ཨོ་རོག་ནག་ཆུང་མིན་ཏེ་ཤ་སྐྱ་རེ་རེ་བརྒྱབ་ནས་མྱོང་ཡོད། ཐང་དཀར་རྒོད་པོ་མིན་ཏེ་ལམ་འཕང་རེ་རེ་བཅད་ནས་མྱོང་ཡོད། ལྕེ་ཆུང་འཇོལ་མོ་མིན་ཏེ་སུམ་སྙན་རེ་རེ་ཕུལ་ནས་མྱོང་ཡོད། བྱ་ཕོ་ཚ་ལུག་མིན་ཏེ་ནོར་རྫི་རེ་རེ་འཐེན་ནས་མྱོང་ཡོད། མ་རྒན་ནེ་ཙོ་མིན་ཏེ་མངོན་ཤེས་རེ་རེ་བཤད་ནས་མྱོང་བའི་དུས་སུ་ལ་ཕ་ཡུལ་བཞུགས་སྒར་ཐར་པའི་གླིང་དུ་སླེབས། བཀའ་དྲིན་གསུམ་ལྡན་གྱི་བླ་མ་དང་མཇལ། རྩ་བའི་བླ་མ་ཁོང་གིས་འབྲས་དཀར་པོ་བསམ་པའི་དོན་འགྲུབ་ཁྱོད། རང་དབང་དུས་བཟང་བདེ་སྐྱིད་ཀྱི་ཉི་མ་འདིར་ང་དང་ཐུག་པ་ཤིན་ཏུ་ལེགས་གསུངས་ནས་བཀྲ་ཤིས་བདེ་ལེགས་གསུངས་ནས་ཉིན་སྐྱེལ་ཏེ་ཁ་བཏགས་ཅིག་གཡོག་བཅུག་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ལ་ཡ་ངན་སོང་དག་པའི་ཆང་ཕུད་ཅིག་ཤོག་གསུང་གི་ལ་ཧ་ཧ། འབྲས་དཀར་ངས་ཆང་ཕུད་ཅིག་གཏོར་བས་མཆོད། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པད་མ་འབྱུང་གནས་སྐུ་ལ་འབྲལ་རུང་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ་ཞུས་པས་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ལ་ཡང་བཀྲ་ཤིས་རྟགས་བརྒྱད་ཚང་བའི་གྲོ་སོ་ཕྱེ་མར་ཅིག་ཤོག་གསུང་གི། འབྲས་དཀར་ངས་གྲོ་སོ་ཕྱེ་མར་བྱས་པས་མཆོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། དུས་བཟང་དུས་ཀྱི་རྟགས་མཚན་ལྷན་རྒྱས་ན་ཚ་མེད་པར་ཁྲ་རོ་རོ་འོད་ཀྱིས་ཀྱི་མི་མགོ་གངས་རི་ལས་མཐོ་བ་གངས་འགག་པ་ཉི་མ་ཤར་བ་ནང་བཞིན། མེ་ཤུགས་བཞིན་དུ་ཆུ་ལས་རིང་ང་། ཆུ་མོ་བཞིན་དུ་རྒྱུན་ཆད་མེད་པ། ཉ་མོ་བཞིན་དུ་སྤུན་ཟླ་ཤེས་བཞིན་མྱོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཞུས་པས་ལ་ཧ་ཧ། ལྷ་རྒྱལ་ལོ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ནི་ག་ནས་མྱོང་པ་གསུང་བཅུག། ས་ཕྱོགས་གང་གི་ཕྱོགས་ནས་མྱོང་པའི་གསུང་བཅུག་ཞུས་པས་ལ་ཧ་ཧ། འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ཉི་མ་ཤར་གྱི་ཕྱོགས་ནས་མྱོང་ཡོད། ཤར་མངོན་པར་དགའ་བའི་ཞིང་ཁམས་ནས་རྗེ་བཙུན་བྱམས་པ་མགོན་པོ་མཇལ་ནས་མྱོང་། ཉི་མ་ལྷོ་ཡི་ཕྱོགས་ནས་མྱོང་པ་ཉིད། ལྷོ་གཡུ་ལོ་བཀོད་པའི་ཞིང་ཁམས་ནས་རྗེ་བཙུན་འཕགས་མ་སྒྲོལ་མ་མཇལ་ནས་མྱོང་། ཉི་མ་ནུབ་ཀྱི་ཕྱོགས་ནས་མྱོང་པ་ཉིད། ནུབ་བདེ་བ་ཅན་གྱི་ཞིང་ཁམས་ནས་འཕགས་མཆོག་སྤྱན་རས་གཟིགས་དབང་མཇལ་ནས་མྱོང་། ད་འོ་ན་ཉི་མ་བྱང་གི་ཕྱོགས་ནས་མྱོང་ཡོད། བྱང་ཤམྦྷ་ལ་ཡི་ཞིང་ཁམས་ནས་བཅོམ་ལྡན་དུས་ཀྱི་འཁོར་ལོ་མཇལ་ནས་མྱོང་། ཉི་མ་དབུས་ཀྱི་ཕྱོགས་ནས་མྱོང་པ་ཉིད། དབུས་རྡོ་རྗེ་གདན་གྱི་ཞིང་ཁམས་ནས་བཅོམ་ལྡན་ཤཱཀྱ་ཐུབ་པའི་ལྷ་ཚོགས་འཁོར་དང་བཅས་ནས་མཇལ་ནས་མྱོང་པ་ཉིད་ཞུས་པས་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ལ་དོ་དགོང་ག་པར་འགྲོ་དགོས་གསུངས་བྱུང་། ལ་ས་ཕྱོགས་གང་གི་ཕྱོགས་ལ་འགྲོ་དགོས་གསུངས་བྱུང་། འབྲས་དཀར་པོ་བསམ་པའི་དོན་འགྲུབ་ཡང་དོ་དགོང་འགྲོ་བ་ཉི་མ་ནུབ་ཀྱི་ཕྱོགས་ལ་འགྲོ་དགོས། རྩྭ་གམ་པ་ལ་གྱོན་ནས་འགྲོ་དགོས། ཨོ་རྒྱན་པདྨ་འབྱུང་གནས་སྐུ་མདུན་དུ་འགྲོ་བ་ཡིན། པདྨའི་ལྷ་ང་ས་ལ་བཙུགས་ནས་འགྲོ་བ་ཡིན། ལག་གཉིས་ཐལ་མོ་སྦྱར་ནས་འགྲོ་བ་ཡིན། དཀར་གཙང་མཇལ་དར་ཕུལ་དུ་འགྲོ་བ་ཡིན། བོད་འབངས་བདེ་སྡུག་ཞུ་དུ་འགྲོ་བ་ཡིན། བྱིན་རླབས་དངོས་གྲུབ་ཞུ་དུ་འགྲོ་བ་ཡིན་ཞུས་པས་ལ་ཧ་ཧ། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། ལ་ཀླུ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། ལ་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ལ་སྔ་རབས་པའི་སྲིད་པ་ཆགས་པའི་ཆེ་རབས་ནས་ཤོད་རྒྱུ་ཨ་ཡོད་གསུངས་བྱུང་། སྔ་རབས་པའི་སྲིད་པ་ཆགས་པའི་ཆེ་རབས་ནས་ཤོད་རྒྱུ་མེད་པའི་འབྲས་དཀར་ག་ནས་མྱོང་ང་ལ་ཧ་ཧ། ད་འོ་ན་སྔ་རབས་པའི་སྲིད་པ་ཆགས་པའི་ཆེ་རབས་ནས་ཞུ་དགོས་བྱུང་ན། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་མཚོ་མོའི་སྟེང་ལ་ཆགས། འབྲས་སྤུངས་མ་ཆགས་འབྲས་སྤུངས་ཆགས། འབྲས་སྤུངས་འབྲས་ཀྱི་དཀྱིལ་ལ་ཆགས། སེ་ར་མ་ཆགས་སེ་ར་ཆགས། སེ་ར་གསེར་གྱི་སྟེང་ལ་ཆགས། དགའ་ལྡན་མ་ཆགས་དགའ་ལྡན་ཆགས། དགའ་ལྡན་རི་བོའི་རྩེ་ལ་ཆགས། བསམ་ཡས་མ་ཆགས་བསམ་ཡས་ཆགས། བསམ་ཡས་བྱེ་མའི་དཀྱིལ་ལ་ཆགས། ཁྲ་འབྲུག་མ་ཆགས་ཁྲ་འབྲུག་ཆགས། ཁྲ་འབྲུག་ཞིང་ཁའི་དཀྱིལ་ལ་ཆགས། ཆབ་མདོ་མ་ཆགས་ཆབ་མདོ་ཆགས། ཆབ་མདོ་ཆུ་ཡི་བར་ལ་ཆགས། རྭ་སྒྲེང་མ་ཆགས་རྭ་སྒྲེང་ཆགས། རྭ་སྒྲེང་ཤུག་པའི་གསེང་ལ་ཆགས། སྔར་བོད་སྲིད་པ་ཆགས་པའི་ཆེ་རབས་ནས་ཞུ་དགོས་བྱུང་ན་ལ་དུང་སུ་ཞུས་པས་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ཡི་མགུར་གླུ་ཀ་གསུམ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་དང་བསྟོད་པ་མེད་པའི་འབྲས་དཀར་ག་ནས་མྱོང་ང་ལ་ཧ་ཧ། ད་འོ་ན་བཤད་པ་དང་བསྟོད་པ་འབུལ་དགོས་བྱུང་ན། རྐང་པ་ཤ་ཡི་འབོར་རྡོ། འབོར་རྡོ་གདན་ལ་བཏིང་ཡོད། གཅིན་པ་ཤ་ཡི་ལྷ་ཁང་། ཤ་ཡི་ལྡེབས་རིས་བཞེངས་ཡོད། པུས་མོ་ཆོས་ཀྱི་འཁོར་ལོ། ཆོས་ཀྱི་རྩིག་པ་བརྩིགས་ཡོད། ཀླད་ཤ་རྟ་ཡི་མཇིང་པ། ཡར་འགྲོ་སྤྱང་ཀིའི་མཇིང་པ། སྐེད་པ་རྡོ་རྗེ་དྲིལ་བུ། བླ་མའི་ཕྱག་ལ་ཕུལ་ཡོད། རྒྱུད་སྟོད་ལྷ་ཡི་ཞགས་པ། རྒྱུད་སྨད་ཀླུ་ཡི་ཞགས་པ། ཨ་རྒྱ་ལྷ་སྲིན་ལུག་སྲིན། གློ་དེ་གངས་རི་དཀར་པོ། མཆིན་པ་རྫ་རི་ནག་པོ། སྙིང་དེ་དགའ་བོའི་ཟུང་དྲུག་དཔུང་པ་རི་གསུམ་སྔོན་པོ། ཕྱག་དེ་ཕྱག་ཞང་ཆེ་བ། སྲིན་མ་མེ་ཏོག་ལྷན་མཛེས། གང་གང་རྟ་པ་རྒྱུག་ས། ཞོ་ཞོ་མ་གུ་ཤི་ས་ཡིན་ཞུས་པས་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ཉིད། བཀྲ་ཤིས་ཀུན་ཏུ་ཚང་བའི་རལ་པ་འདི་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་དང་བསྟོད་པ་མེད་པའི་འབྲས་དཀར་ག་ནས་མྱོང་ང་ལ་ཧ་ཧ། བཤད་པ་དང་བསྟོད་པ་མི་དགོས་བྱུང་ན། གཡས་ལ་བཙུགས་པའི་རྒྱ་དཀར་པོ་རྒྱ་གར་རྒྱལ་པོའི་ཆ་ལུགས། གཡོན་ལ་བཙུགས་པའི་རྒྱ་ནག་པོ་རྒྱ་ནག་རྒྱལ་པོའི་ཆ་ལུགས། སྨད་ལ་དབའ་བཞེད་སྒྲོག་པ་ཙི་ཙི་རས་པའི་ཆ་ལུགས། སྣ་ལ་འགྲོན་བུ་བཏགས་པ་གར་ཞ་བལ་པོའི་ཆ་ལུགས། དཔྲལ་བར་ཉི་ཟླ་རྒྱག་པ་སློབ་དཔོན་པདྨའི་ཆ་ལུགས་ཡིན་ཞེས་པའི་ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། ལྷ་འདྲེ་དཀར་པོ་བསམ་པའི་དོན་གྲུབ་གཉིས། ལག་ཆུང་སྙིང་ལ་འཁེལ་བའི་འདྲེ་པོ་མཁར་ཆེན་སྟེང་ཁ་དེ་ལ་བཤད་པ་ཨ་ཡེ་གསུངས་བྱུང་། ལ་བསྟོད་པ་ཨ་ཡེ་གསུངས་བྱུང་། ལ་བཤད་པ་དང་བསྟོད་པ་མེད་པའི་འདྲེ་དཀར་ག་ནས་ཡོང་ང་ལ་ཧ་ཧ། ད་འོ་ན་བཤད་པ་དང་བསྟོད་པ་འབུལ་དགོས་བྱུང་ན། སྐྱེ་སའི་རིགས་རྒྱུད་ཤེས་དགོས་བྱུང་ན། ལྷོ་མདའ་མོ་གཞུང་ནས་བཏོན་པ་ཡིན། རྩ་བ་དེ་སྟག་མོ་སྟ་རེས་བཅད། སྐེད་པ་དེ་སྟག་མོ་སྟེའུས་བཅད། རྩེ་མོ་དེ་འབའ་མོ་ཟོར་རས་གཞུས། འདི་ཐིག་སོ་མཁས་པའི་ཕྱག་ཏུ་ཕུལ། ཐིག་སོ་མཁས་པས་ཐིག་ཅིག་བཏང་། འདི་ཤིང་སོ་མཁས་པའི་ཕྱག་ཏུ་ཕུལ། ཤིང་སོ་མཁས་པས་གཞོག་ཅིག་རྒྱོབ། འདི་དཀྲུག་སོ་མཁས་པའི་ཕྱག་ཏུ་ཕུལ། དཀྲུག་སོ་མཁས་པས་དཀྲུག་ཅིག་རྒྱོབ། འདི་རྩི་སོ་མཁས་པའི་ཕྱག་ཏུ་ཕུལ། རྩི་སོ་མཁས་པས་རྩི་ཅིག་བཏང་། འདི་ཕྱེ་སོ་མཁས་པའི་ཕྱག་ཏུ་ཕུལ། ཕྱེ་སོ་མཁས་པས་ཕྱེ་ཅིག་རྒྱོབ། ཕྱི་ནས་བལྟས་ན་རི་བོ། ནང་ནས་བལྟས་ན་རྒྱ་མཚོ། ཕྱི་ལ་བཀྲ་ཤིས་རྟགས་བརྒྱད། ནང་ལ་ནོར་བུ་མེ་འབར། གཙང་ལ་ཕྱིན་ན་གཙང་སྣོད་གང་དང་དགུ་ཐུག་ལྷ་ས་ཁྲོམ་ལ་ཕྱིན་པས་ཅུ་ཏི་གང་དང་དགུ་ཐུག་ཨ་མའི་སྒོ་རྩར་བསྡད་པས་ཐུག་པ་གང་དང་དགུ་ཐུག་དགུ་ཐུག་ལ་དང་དགུ་ཐུག་ལ་བརྩེ་དུང་ལ་དང་བརྩེ་དུང་གཉིས་ཞེས་པའི་ལ་ཧ་ཧ། མཆོད། ཡ་མཆོད་ཡ་ལ་མཆོད་ཡི་གེ་དཀོན་མཆོག་གསུམ། མ་མཆོད་མ་ལ་མཆོད་མི་དགེ་དཔལ་འབྱོར་སྒྲོལ་མ། ཕ་མཆོད་ཕ་ལ་མཆོད་འཕགས་མ་སྒྲོལ་མ་མཆོད། ཚུ་མཆོད་ཚུ་ལ་མཆོད་སྟོད་ལུང་ཚུ་པ་མཆོད། ཡུལ་འདི་ལ་གནས་པའི་ལྷ་ཀླུ་གཞི་བདག་ལ། གཙོ་ཆེན་དུ་བོད་ཀྱི་རྒྱལ་པོ་རྒྱལ་བ་ཡིད་བཞིན་ནོར་བུའི་ཞལ་ལ་མཆོད། སྤྱན་རས་གཟིགས་ཀྱི་སྐུ་ཚེ་ལ་བར་ཆད་མ་གཏོང་། སྐུ་ཚེ་ཁྲི་རབས་ནས་ཁྲི་རབས་བརྟན་པར་ཤོག། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། ལྷ་འདྲེ་དཀར་པོ་བསམ་པའི་དོན་གྲུབ་གཉིས། ལག་ཆུང་གཡས་ལ་འཁེལ་བའི་འདྲེ་རྒྱུག་དཀར་མེ་མིང་གྲགས་དེ་ལ་བཤད་པ་ཨ་ཡེ་གསུངས་བྱུང་། ལ་བསྟོད་པ་ཨ་ཡེ་གསུངས་བྱུང་། ལ་བཤད་པ་དང་བསྟོད་པ་མེད་པའི་འདྲེ་དཀར་ག་ནས་ཡོང་ང་ལ་ཧ་ཧ། ད་འོ་ན་བཤད་པ་དང་བསྟོད་པ་འབུལ་དགོས་བྱུང་ན། ཕོ་ཤིང་སྟག་པ་བརྒྱ་ཡི་རྟ་རྒྱབ། མོ་ཤིང་གླང་མ་བརྒྱ་ཡི་གླང་རྒྱབ། བྲག་ལ་སྐྱེས་པའི་ཤུག་པ། ཆུ་ལ་སྐྱེས་པའི་འོམ་བུ། རྩེ་ལ་ཙན་དན་སྡོང་པོ། གཞུ་ལ་ལྷས་ཤིང་ཤུག་པ། དགོང་མོ་ཉལ་བའི་ཉལ་རོགས། ཞོགས་པ་ན་བའི་ན་རོགས། ལ་ལ་འགྲོ་དུས་རྟ་པ། ཆུ་ལ་འགྲོ་དུས་ཟམ་པ། སྤྲང་རྟ་པ་ལ་འགྲོ་བའི་ཁྱི་རྒན་རྡུང་བའི་རྡུང་རྒྱུག་ལ་གཡས་ལ་ཁྱེར་ནས་འཕྱར་ཟེར་ན་སངས་རྒྱས་བསྟན་པ་དར་བའི་དར་ཤིང་། ལ་གཡོན་ལ་ཁྱེར་ནས་འཕྱར་ཟེར་ན་བསྟན་དགྲ་རྡུང་བའི་རྡུང་རྒྱུག་གཉིས་ཞེས་པའི་ལ་ཧ་ཧ། ལྷ་རྒྱལ་ལོ། ད་འོ་ན་འདྲེ་དཀར་པོ་བསམ་པའི་དོན་གྲུབ་ངས་སྤྲིན་དཀར་པོ་ཚལ་ལ་བཙུགས་ནས་ཉོ། ས་ནག་པོ་རྡོ་ལ་བྱས་ནས་ཉོ་བའི་དུས་སུ། རྫ་རི་དང་སྤང་རི་རྣམས་ལ་འབྲི་གཡག་ནོར་ཁ་ཁམས་པའི་རྟེན་འབྲེལ། གཡུ་ལྟར་སྔོ་བའི་རྩྭ་ཐང་གི་སྟེང་ལ་གཡང་དཀར་ལུག་ཁ་ཁམས་པའི་རྟེན་འབྲེལ། གསེར་དང་འདྲ་བའི་ས་གཞིའི་སྟེང་ལ་གྲོ་སྣ་རིགས་སུ་འཛོམས་པའི་རྟེན་འབྲེལ། ལ་རྟ་ར་གྲུ་བཞི་རྟ་ཁ་ཁམས་པའི་རྟེན་འབྲེལ། ལྷས་ར་གྲུ་བཞི་ལུག་ཁ་ཁམས་པའི་རྟེན་འབྲེལ། མ་ཁང་མ་ཁ་ཁམས་པའི་རྟེན་འབྲེལ། ཤ་ཁང་ཤ་ཡི་ཁམས་པའི་རྟེན་འབྲེལ། དངུལ་ཁང་དངུལ་ཁ་ཁམས་པའི་རྟེན་འབྲེལ། བང་མཛོད་གྲུ་བཞི་ནོར་ཁ་ཁམས་པའི་རྟེན་འབྲེལ། ལ་རྟེན་འབྲེལ་མ་ཤོར་བཀྲ་ཤིས་ཤོག་བཀྲ་ཤིས་གཡང་ཆགས་གཅིག་བྱས། བཀྲ་ཤིས་གཡང་ཆགས་གཉིས་བྱས། བཀྲ་ཤིས་གཡང་ཆགས་གསུམ་གསུམ། ལ་ཞེས་པའི་བཀྲ་ཤིས་བཀྲ་ཤིས། བཀྲ་ཤིས་ནོར་བུ་བཀྲ་ལ་ཤིས། ཁ་བ་ཅན་ལ་ནོར་བུ་འཁྲུངས། ནོར་བུ་འདི་ཡི་འོད་ཟེར་འཛམ་བུ་གླིང་ལ་ཁྱབ་སོང་། འཛམ་བུ་གླིང་ལ་ཁྱབ་སོང་། ལ་ཞེས་པའི་ཁམས་ཁམས། ཁམས་གསུམ་དབང་འདུས་རིགས་གསུམ་མགོན་པོ། གཡས་ལ་མདའ་མོ་བཏང་ནས་བཞག་ཡོད། གཅིག་གཉིས་གསུམ། གཡོན་ལ་གཞུ་མོ་བསྐོར་ནས་བཞག་ཡོད། བཞི་ལྔ་དྲུག་མདའ་མོ་བཏང་གཞུ་མོ་བསྐོར། ཚེ་རིང་གཡང་ཆགས་འགྲིག་འགྲིག་པའི་ཐོག་ལ་བཞག་ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། གཤམ་ནས་བོད་རབ་གནས་ལྕགས་བྱི་ལོའི་ལོ་གསར་བར་ཆེད་དུ་གཡུང་དྲུང་བོན་དང་བཅས་པའི་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པས་ངེད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་བོད་གཞིས་བྱེས་གཉིས་ན་བཞུགས་པའི་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲིའི་གསུང་འཕྲིན་གནང་བ་འབུལ་རྒྱུ་ཡིན། རབ་བྱུང་17པའི་རབ་གནས་ལྕགས་བྱི་ལོའི་གནམ་ལོ་གསར་དུ་ཚེས་པའི་དུས་བཟང་ལ། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ལོ་གསར་པ་འདིའི་ནང་ལོགས་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་ཡོང་བ་དང་། བྱ་བ་ལམ་འགྲོ་ཡོང་བ། ཁྱིམ་ཚང་འཆམ་མཐུན་ཡོང་བ་བཅས་ཀྱི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ལོ་གསར་པའི་ནང་ལོགས་ལ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐྱབས་དང་རེ་ས་གཅིག་པུ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་གི་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པ། དེ་བཞིན་དུ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་ཐམས་ཅད་ཀྱང་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། རིས་སུ་མ་ཆད་པའི་ཆོས་སྡེ་ཆེན་པོ་ཁག་གིས་གཙོ་བོར་བྱས་པའི་དགེ་འདུན་གྱི་སྡེ་ཐམས་ཅད་ཀྱང་དར་ཞིང་རྒྱས་ལ། བཤད་སྒྲུབ་ཆོས་སྤྱོད་ཀྱི་བྱ་བ་གོང་ནས་གོང་དུ་འཕེལ་བ་དང་། སྤྱིར་འཛམ་བུ་གླིང་ཡང་སྒོས་སུ་ད་ལྟ་བོད་རིགས་ས་ཁུལ་ཁ་ཆེ་ལ་ཡ་དང་ཁྱབ་གདལ་དུ་འགྲོ་བཞིན་པའི་ནད་ཡམས་ཀྱི་རིགས་ཐམས་ཅད་ཀྱང་མྱུར་དུ་ཞི་བ་དང་། དེ་ནི་བོད་མི་ནང་ཕན་ཚུན་ཐམས་ཅད་ཕུ་ནུ་མིང་སྲིང་ལྟ་བུའི་འདུ་ཤེས་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་བྱ་གཞག་གོང་ནས་གོང་དུ་འཕེལ་བ་དང་། རིང་མིན་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཤུགས་དྲག་དང་བཅས་ཏེ། ཡང་བསྐྱར་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། ལོ་གསར་པའི་གི་ནང་ལོགས་ལ་ཡ། བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འདིའི་བརྒྱུད་ནས་བརྙན་འཕྲིན་འདི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཐོག་མར་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྱུང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། སྤྱིར་བཏང་ང་ཚོ་ཚང་མ་གིས་དུས་རྒྱུན་དུ་ནས་དགེ་སྒྲུབ་སྡིག་སྤོང་གི་ལས་ལ་འབད་བརྩོན་གནང་དགོས་ཀྱི་ཡོད་རེད། དེ་ནི་ལྷག་པར་དུ་ལོ་གསར་པ་འདིའི་ནང་ལ་དཀར་པོ་དགེ་བའི་བསམ་པ་མ་སྐྱེས་པ་སྐྱེས་པ་དང་། སྐྱེས་པ་རྣམས་གོང་ནས་གོང་འཕེལ་ཡོང་བའི་སྨོན་འདུན་ཞུ་ཡ་དང་། དེ་ནག་པོ་སྡིག་པའི་སེམས་དེ་ཚོ་སྐྱེས་ཟིན་པ་རྣམས་མེད་པ་བཟོ་ཐུབ་པ་དང་། མེད་པ་རྣམས་གཏན་མེད་དུ་བཟོ་ཐུབ་པ་དེ་འདྲས་ཀྱི་ཡོང་ཡ་ཐབས་ལ་འབད་བརྩོན་ཚང་མས་གནང་དགོས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན། བསམ་པ་བཟང་པོ་དང་། བྱ་བ་བཟང་པོ། སྤྱོད་པ་བཟང་པོ་བྱས་པ་ཡིན་ན། དེ་ནི་རང་བཞིན་གྱིས་བླ་མའི་བཀའ་ཡང་འདིའི་ཐོག་ནས་འགྲུབ་ཀྱི་ཡོད་རེད། རྒྱལ་བ་དགྱེས་པའི་མཆོད་སྦྱིན་ཡང་འདིའི་ཐོག་ནས་ཡོང་གི་ཡོད་རེད། ཚོགས་རྒྱ་ཆེན་པོ་བསགས་ཡ་ཡང་འདིའི་ཐོག་ནས་ཡོང་གི་ཡོད་རེད། དུས་རྒྱུན་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡ་ལ། རྒྱལ་བ་རིན་པོ་ཆེ་ལ་འབུལ་བ་ཡག་ཤོས་དེ། དེ་ནི་སོ་སོའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་སྒྲུབ་ཡ་དང་། དེའི་ནང་ནས་གཙོ་ཆེ་ཤོས་སེམས་པ་བཟང་པོ་དང་སྤྱོད་པ་བཟང་པོ་བྱེད་དགོས་ཡ་དེ་བཀའ་གནང་གི་ཡོད་རེད། དེ་ཡིན་དུས་དེ་ནང་བཞིན་བྱས་ནས་བྱེད་ཐུབ་པ་ཡིན་ན། བླ་མའི་བཀའ་སྒྲུབ་ཐུབ་པ། འཕྲལ་དང་ཕུགས་ཀྱི་དོན་སྒྲུབ་ཐུབ་པ། རང་དང་གཞན་གྱི་དོན་སྒྲུབ་ཐུབ་པ། མདོར་ན་རང་གཞན་རོགས་གསུམ་ཚང་མ་ལོ་བདེ་དགའ་རྒྱ་མཚོའི་དཔལ་ལ་ལོངས་སྤྱོད་ཐུབ་པ་ཅིག་ཡོང་གི་ཡོད་པ་ཡིན་དུས། དེ་ནི་ངེད་ཀྱི་ངོས་ནས་ཀྱང་བླ་མ་དང་དཀོན་མཆོག་ལ་གསོལ་འདེབས་དང་། དེ་ནས་ལས་འབྲས་བསླུ་བ་མེད་པའི་འདུན་པའི་མཐུ་ལ་བརྟེན་ནས་དེ་ལྟར་ཡོང་བའི་སྨོན་འདུན་ཞུ་གི་ཡོད། ཚང་མ་ལོ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཨེ་ཤེ་ཡ་རླུང་འཕྲིན་ཁང་བརྒྱུད་ཨ་ནི་གཞིས་བྱེས་བོད་མི་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་གནམ་ལོ་འདི་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། བསྟན་འཛིན་ཀུན་གྱི་གཙུག་རྒྱན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དཔལ་བཟང་པོའི་དབུས། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། འཇིག་རྟེན་གྱི་ཁམས་འདིར་དམག་འཁྲུག་མུ་གེ་སོགས་མི་མཐུན་པའི་རྒུད་པ་ཐམས་ཅད་ཞི་ཞིང་། ཨ་ནི་མཐུན་རྐྱེན་ལེགས་ཚོགས་ཕུན་སུམ་ཚོགས་པའི་དཔལ་ལ་ཨ་ནི་རྟག་ཏུ་སྦྱོར་བ་དང་། ཕུན་སུམ་ཚོགས་པའི་དཔལ་དུ་སྦྱོར་བ་དང་། མདོར་ན་གཞན་ཡང་འབྱོར་ལྡན་ནད་མཚོན་མུ་གེ་སོགས། མི་མཐུན་རྒུད་པའི་མིང་ཡང་མི་གྲགས་ཤིང་། སངས་རྒྱས་བསྟན་པ་ཕྱོགས་བཅུར་རྒྱས་པ་དང་། ལྗོངས་ཀྱི་བདེ་སྐྱིད་ལྡན་པའི་བཀྲ་ཤིས་ཤོག། འོ་དེ་བཀྲ་ཤིས་བདེ་ལེགས་ཚང་མ། བོད་ཕྱི་ནང་དུ་བཞུགས་པའི་བོད་རིགས་སྤུན་ཟླ་དང་ནི་གྲོགས་པོ་ལྷན་རྒྱས་ལ་ཐོག་མར་ད་རེས་འདི་ནི་ད་བོད་ཀྱི་ལོ་གསར་སླེབས་རན་པ་རེད། དེ་ནས་དེ་ཡང་ངས་འཚམས་འདྲི་ཞུ་ཡག་ལ་ནི་བོད་ནི་ལྕགས་བྱི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་དང་། དུས་མཚུངས་སུ་ལྷན་རྒྱས་ཚང་མ་ལོ་གསར་པ་འདིའི་ནང་ལ་ཨ་ནི་ལུས་སེམས་གཉིས་བདེ་ཐང་ཡོང་བ། དེ་བཞིན་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ ད་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་བརྒྱུད་ནས་གཞིས་བྱེས་བོད་མི་ཚང་མ་ལ་ཡང་རབ་བྱུང་17པའི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་ལོ་གསར་པ་ལ་ཡང་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ཨ་ནི་འདས་པའི་གི་ལོའི་རིང་ལ་ཡང་ཨོ་སི་ཀྲེ་ལི་ཡ་ལ་ཨ་ནི་མེའི་རྐྱེན་པས་ཀྱི་སྲོག་ཆགས་མང་པོ་ཅིག་ལ་ཡང་ཨ་ནི་ཤི་རྐྱེན་བྱུང་ཡོད་རེད། ཨ་ནི་དེ་གའི་ཚང་མ་ང་རང་ཚོས་ཡང་སྨོན་ལམ་རྒྱབ་ཡ་དང་། དེ་ག་ནང་བཞིན་གྱི་ཅིག་ཨ་ནི་རྒྱ་ནག་ལ་ནད་ཡམས་ཅིག་ལ་བརྟེན་པའི་གི་མི་མང་པོ་ཅིག་ལ་ཡང་ཤི་རྐྱེན་དང་དཀའ་ངལ་བྱུང་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལ་ཡང་ང་ཚོས་ཅིག་གང་ཐུབ་ཐུབ་ཅིག་སྨོན་ལམ་རྒྱབ་ཡ་དང་། དེ་ག་ནང་བཞིན་གྱི་ད་ཅིག་མ་འོངས་པ་ན་འཛམ་བུ་གླིང་འདི་ལ་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོང་དགོས་ན་གཙོ་བོ་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་རག་ལས་པ་རེད། དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པར་བྱ་བ་ལ་བསྟན་འཛིན་གྱི་སྐྱེས་བུ་རྣམས་ཨ་ནི་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་གཙོས་པའི་གི་ཨ་ནི་རིས་སུ་མ་ཆད་པའི་གི་བསྟན་འཛིན་གྱི་སྐྱེས་བུ་རྣམས་ཚང་མ་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་ང་ཚོ་ཚང་མས་སྨོན་ལམ་རྒྱག་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་ད་དེང་སང་ང་རང་ཚོའི་འཛམ་བུ་གླིང་འདི་ནང་ལ་ཡ་ཁོར་ཡུག་ལ་ཡ་ཨ་ནི་དོ་སྣང་བྱེད་ཡ་དེ་ད་ཛ་དྲག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཅིག་ཚང་མས་ཅིག་རང་སོ་སོའི་ངོས་ནས་ཨ་ནི་གང་ཐུབ་ཐུབ་ཅིག་ཡ་ཨ་ནི་ཁོར་ཡུག་ལ་ཡ་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཁོར་ཡུག་ལ་ཡ་དོ་སྣང་བྱེད་ཡ་དེ་ཨ་ནི་ཛ་དྲག་གི་གནས་ཚུལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ང་རང་ཚོས་ཅིག་གང་ཐུབ་ཐུབ་ཅིག་ཡ་བྱེད་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད་ཟེར་ཚང་མ་ལ་ཡ་ཨ་ནི་དྲན་སྐུལ་ཐུགས་ཞུ་ཡ་ཡིན། ད་ལོའི་ལོ་གསར་པའི་ནང་ལ་ཡ་ཨ་ནི་ཚང་མ་ལོག་ལ་ཡ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་དང་ཨ་ནི་འཛམ་བུ་གླིང་ཞི་བདེ་དེ་ག་ནང་བཞིན་གྱི་ཨ་ནི་ནད་མཚོན་མུ་གེ་ལ་སོགས་པ་མ་བྱུང་ཡ་ཨ་ནི་ང་ཚོ་ཚང་མས་ཨ་ནི་སྨོན་ལམ་ཞུ་ཡ་དེ་འདྲ་ཡིན་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཨ་ནི་ཚང་མ་ལོག་ལ་ཡ་ད་ལོའི་ལོ་གསར་པའི་སྐབས་དེ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ངའི་ངོས་ནས་ཞུ་ཡ་ཡིན། འབྱུང་ལྡན་གསུམ་བརྒྱ་ཉག་མ་གཅིག་པོ། ལྕགས་བྱི་གནམ་ལོ་གསར་དུ་ཚེས་པ་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གསན་གཟིགས་གནང་མཁན་གཙོས་པའི་བོད་རིགས་སྤུན་ཟླ་ཡོངས་དང་། དེ་བཞིན་འབྲེལ་ཡོད་ཕོ་མོ་ཡོངས་ལ། ངའི་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བཞིན་ཡོད། ད་ལོ་གསར་པ་ཟེར་བ་འདི་སོ་སོ་རང་ཉིད་ནས་འགོ་བཙུགས་ནས་སོ་སོ་ཡང་མི་གསར་པ་ཅིག་དང་ཨ་ནི་ཅིག་འཛམ་གླིང་གསར་པ་ཅིག་ཚང་མ་སོ་སོ་གི་ད་ཅིག་སྨོན་ལམ་བརྒྱབ་པ་ནང་བཞིན་གྱི་ཅིག་ལས་སྟངས་ཡང་དེ་འདྲའི་ཐོག་ནས་གནང་ཐུབ་པ་ཡིན་ན། འཛམ་བུ་གླིང་འདི་ལ་ལེགས་སྐྱེས་དང་། ཨ་ནི་ཅིག་སོ་སོ་ཡང་ཚེ་རིང་བ་དང་ནད་མེད་པ། ཅིག་འཆམ་མཐུན་དང་བདེ་སྐྱིད་ཕུན་སུམ་ཚོགས་པའི་སྤྱི་ཚོགས་ཅིག་གྲུབ་ཐུབ་ཡ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། སོ་སོ་གི་བསམ་པ་བཟང་པོ་ཅིག་དང་། སྤྱོད་པ་ཡ་རབས་ཚུལ་མཐུན་གྱི་ཐོག་ནས་ད་ཅིག་འབད་བརྩོན་བྱེད་དགོས་པ་དང་། ལྷག་པར་དུ་འཛམ་བུ་གླིང་འདིའི་སྒང་ལ་སོ་སོ་རང་ངོས་ནས་ཀྱི་ཞབས་འདེགས་ཕྲ་ལ་ཕྲན་བུ་རེ་སྒྲུབ་ཐུབ་ཀྱི་ལྟ་ཡ་གི་འབད་བརྩོན་གནང་ཡ་དང་། དེ་ནས་ཀྱི་སོ་སོ་གི་འཕྲོད་བསྟེན་ཡིན་ན་ཀྱི་ཐུགས་སྣང་གནང་བྱས་ནས་དོ་སྣང་བྱེད་ཡས་ཀྱི་དེ་འདྲ་བྱས་པ་ཡིན་ན། འཛམ་གླིང་ཞི་བདེ་བསྐྲུན་ཡས་ལ་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་རླབས་ཆེན་གྱི་ཕྱག་ལས་གནང་མཁན་དང་འཛམ་བུ་གླིང་འདི་ལ་ཕན་ཐོགས་སྒྲུབ་མཁན་གྱི་སྐྱེ་བོ་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་བརྟན་པ་དང་། དེ་ག་ནང་བཞིན་གྱི་འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་ཀྱི་དཔལ་ལ་ལོངས་སུ་སྤྱོད་པའི་སྨོན་འདུན་དང་བཅས་མཇུག་གྲུབ་པ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་ཨ་ནི་བོད་གཞིས་བྱེས་གཉིས་ན་བཞུགས་པའི་ཤ་རུས་གདུང་རྒྱུད་གཅིག་པའི་བོད་མི་ཚང་མ་ལ་ང་རང་ཚོ་ལོ་གསར་པའི་ནང་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞུ་གི་ཡོད་ཡོང་བ། འོ་ད་ནང་བཞིན་གྱི་ད་ང་ཚོའི་ལོ་གསར་པ་འདིའི་ནང་ལ་ཨ་ནི་ཚང་མ་གི་ཅི་བསམ་ལྷུན་གྱིས་འགྲུབ་པ་དང་ཚེ་རིང་ནད་མེད་ཡོང་བ་འོ་གི་སྨོན་འདུན་ཞུ་གི་ཡོད། དེ་ཡང་སྤྱིར་བཏང་གི་ཆ་ནས་ང་རང་ཚོ་ནམ་རྒྱུན་ཨ་ནི་ཅིག་ད་དགེ་སྡིག་སྤང་བླང་གི་བླང་དོར་ལ་སོགས་པ་བསྒྲུབས་ན་ཨ་ནི་བདེ་སྐྱིད་ཡོང་བ་དང་། ད་དེ་སོགས་ནང་སངས་རྒྱས་པ་གི་ལྟ་བ་གཙོ་བོར་ཆགས་བསྡད་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡིན་ནའང་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་གྱི། འོ་དགེ་སྡིག་སྤང་བྱེད་ཡ་དེ་ཉིན་རེ་གི་འཚོ་བའི་ནང་ལ་ད་ང་ཚོས་ཅིག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ལྟ་བུའི་ཅིག་ཉི་མ་རེ་རེ་གི་ནང་གི་ཉམས་ལེན་གྱི་རིམ་པ་ཅིག་བྱུང་ན་ནི། ཨ་ནི་ལོ་དེ་དང་དེ་ལ་ཅིག་ཚེ་རིང་ནད་མེད་ཡོང་བ། བསམ་དོན་ལྷུན་གྲུབ་ཡོང་བ། བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་གི་ཅིག་རྒྱུ་དང་ཆ་རྐྱེན་དེ་འཛོམས་ཀྱི་ཡོད་རེད། འོ་དེའི་ཆ་ནས་ནི་ཅིག་ད་ང་རང་ཚོ་བོད་ཆོས་ལྡན་ཞིང་ཁམས་ཀྱི་མི་ཅིག་ཡིན་པ་ལ། ཨ་ནི་ནང་པ་སངས་རྒྱས་པ་གི་ཅིག་ཉམས་ལེན་གྱི་རིམ་པ་ཅིག་ཡོང་གི་ཡོད་རེད། དེའི་ཆ་ནས་འོ་དེ་ཚོ་ཅིག་ཐུགས་སྣང་གནང་ནས་དུས་ན་དུས་སུ། འོ་རྒྱལ་དབང་ཐམས་ཅད་མཁྱེན་པ་གི་དུས་དང་དུས་སུ་གསུངས་པ་དེ། ཨ་ནི་ང་ཚོ་ནམ་རྒྱུན་གྱི་ཅིག་བྱམས་པ་དང་སྙིང་རྗེ། ཨ་ནི་བཟོད་པ་ལ་སོགས་པ་སྒོམ་དགོས་ཀྱི་ཡོད་པ། འོ་དེ་གསུངས་པ་ནང་བཞིན་གྱི་ཅིག་ཉི་མ་རེ་རེ་གི་འཚོ་བའི་ནང་ལ་ཅིག་དང་པོ་ནས་ང་ཚོས་ཆ་རྐྱེན་ཅིག་གྲ་སྒྲིག་བྱས་ན། ཨ་ནི་ལོ་དེ་དང་དེ་ལ་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་གི་རྒྱུ་ཅིག་འཛོམས་ཀྱི་ཡོད་རེད། རྟེན་འབྲེལ་ཅིག་འཛོམས་ཀྱི་ཡོད་རེད། དེ་འདྲའི་ཅིག་དྲན་སོང་། ད་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་བོད་ཀྱི་ལོ་གསར་ལ་ཆེད་དུ་འཚམས་འདྲི་དང་། བོད་གཞིས་བྱེས་གཉིས་ན་ལོ་གསར་ལ་རོལ་བཞིན་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་བོད་རྒྱལ་ལོ་2147། རབ་གནས་བོད་ལྕགས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུས་ཡོད། དེ་བཞིན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པདྨ་འབྱུང་གནས་ལགས་ཀྱིས་གཞིས་བྱེས་བོད་མི་ཡོངས་ལ་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བའི་ནང་དུ། བཙན་བྱོལ་ནང་ཡོད་པའི་བོད་མི་ཚོས་བདེན་མཐའ་གསལ་ཐབས་དུ་རང་གི་འགན་དེ་རང་གིས་འཁྱེར་ཐུབ་པའི་ཐོག་འཚེ་མེད་ཞི་བའི་ལམ་ནས་ལས་འགུལ་སྣ་མང་སྤེལ་རྒྱུའི་རེ་བ་དང་ཡིད་ཆེས་ཞུས་ཡོད། དེ་མིན་ཕྱི་ཟླ་2་པའི་ཚེས་21་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིན་ཊོན་ནས་གཞིས་བྱེས་བོད་མི་ཡོངས་ལ་བོད་ལྕགས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་བའི་ནང་དུ། ཕྱི་ལོ་2020་ལོ་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུ་དང་། དམིགས་བསལ་དེང་སྐབས་བོད་ནང་ཏོག་དབྱིབས་ནད་དུག་ཁྱབ་བཞིན་ཡོད་པའི་གནས་སྟངས་ཐད་ང་ཚོའི་ངོས་ནས་སེམས་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་སོགས་གསུངས་ཡོད། དེ་མིན་ད་ལོ་རྒྱ་ནག་ནང་གི་ཏོག་དབྱིབས་གློ་ནད་དེའི་རྐྱེན་བོད་ཀྱི་རྒྱལ་ས་ལྷ་ས་གཙོ་བྱས་པའི་དགོན་སྡེ་ཁག་ཏུ་རང་གི་ནང་ཁུལ་དུ་ལོ་སར་སྟབས་བདེ་གཏོང་རྒྱུ་ལས། ལོ་སར་སྔོན་དང་ལོ་སར་རིང་དད་ལྡན་མང་ཚོགས་འདུ་འཛོམས་བྱེད་པའི་སྲོལ་རྒྱུན་གྱི་ཆོས་ལུགས་བྱེད་སྒོ་ཁག་མཚམས་འཇོག་བྱེད་རྒྱུ་ཡིན་པ་སོགས་ལྷ་ས་གྲོང་ཁྱེར་ནང་བསྟན་མཐུན་ཚོགས་ནས་བརྡ་ཐོ་བཏང་ཡོད་པ་རེད། ཕྱི་ཟླ་2་པའི་ཚེས་24་ཉིན་ཏེ་བོད་རབ་གནས་ལྕགས་བྱི་ལོའི་ལོ་སར་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལ་ནས་བོད་གཞུང་མང་གཉིས་ནས་ལོ་གསར་བའི་དགའ་སྟོན་གྱི་ལྷན་འཛོམས་གཟབ་རྒྱས་ངང་འཚོགས་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་ས་གནས་ནས་རྣམ་པ་དངོས་དེ་གཏོང་གི་རེད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ། སྔར་གྱི་ལམ་སྲོལ་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་དཔལ་ལྡན་འདོད་ཁམས་དབང་ཕྱུག་མའི་ཚེས་གཏོར་བརྟན་པོས་སྐྱོང་བའི་སྐབས། དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། བོད་མི་མང་སྤྱི་འཐུས་རྣམ་པ། དེ་བཞིན་སྲི་ཞུ་བ་ལས་བྱེད་ཁག་ཅིག་ཕེབས་འདུག་པ་དང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་ལོ་གསར་ཚེས་པ་1་གི་ཚེས་གཏོར་བླ་མ་ལོ་གསར་གྱི་སྐོར་ངོ་སྤྲོད་གནང་གསལ་ལ། བླ་མའི་ལོ་གསར་ཟེར་བྱས་གསུང་ཡ་དེ། འདི་ལ་ཡ་དེ་ཐོག་མར་གྱི་བྱེད་སྒོ་དེ་ག་དེ། ཨ་ནི་བླ་མ་སྐྱེས་བུ་དམ་པ་མང་པོ་ཅིག་འཛོམས་བྱས་ནས། ཨ་ནི་མཛད་སྒོ་མང་པོ་ཅིག་ཚོགས་ཡ་ཅིག་ཡོད་ཡིན་ཙང་སྤྱིར་བཏང་གི་བླ་མའི་ལོ་གསར་ཟེར་ཡ་གི་རྒྱུ་མཚན་དེ་དེ་ཡིན་པ་རེད། འདིའི་གི་མཛད་སྒོ་དེ་ག་དེ། ཡང་ཚེས་གཏོར་ཟེར་དེ་གི་དེ་ནང་ལ་ཡ་དེ་དཔལ་ལྡན་ལྷ་མོ་ལ་ཡ་དེ་རྟེན་རྫས་ཕུལ་ཡ་གི་ཚེས་གཏོར་གི་མཛད་སྒོ་དེ་ག་དེ་ནང་བྱུང་བ་རེད། སྐུ་མདུན་མཚམས་རེ་ཆིབས་བསྒྱུར་གནང་། འདི་ལ་ཡ་དེ་ཆིབས་བསྒྱུར་གནང་པའི་སྐབས་ལ་དེ་ལྷ་མོ་ལ་ཡ་དེ་ཚེས་གཏོར་ཕུལ་ཡ། དེ་ལ་རྟེན་རྫས་དང་བསྐང་རྫས་དང་ཚོགས་འཁོར་ཕུལ་ཡ། འོ་དེ་ལ་ཡ་དེ་སྔར་བཅོལ་ལེགས་པའི་གཏང་རག་ཟེར། ཨ་ནི་བོད་ཀྱི་ལྷ་ཆོས་སྐྱོང་སྲུང་མ་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་ད་དེ་དག་ལ་ཡ་དེ་སྔར་བཅོལ་ལེགས་པའི་ཐུགས་རྗེ་ཆེ་ཟེར་ཡ་གི་གཏང་རག་ཚུལ་གཅིག་བྱས། ཨ་ནི་མ་འོངས་པ་ལ་ཡིན་ནའི་བསྟན་པ་དང་འགྲོ་བ་དང་སེམས་ཅན་ལ་ཡ་དེ་ཨ་ནི་ཆོས་བཞིན་སྐྱོང་བ་ལ་ཡ་དེ་སྐུལ་མ་རེ་ཞུ་ཡ་ཅིག་བྱས། འོ་དུ་གཉེར་གཏད་ཞུ་ཡ་དེ་དེ་གི་གནང་ཡ་གི་རྒྱུ་མཚན་རུ་དེ་བྱུང་བ་རེད། སྤྱིར་བཏང་བོད་ནང་དུ་༸གོང་ས་མཆོག་དབུ་བཞུགས་ཐོག་ཕོ་བྲང་པོ་ཏཱ་ལའི་ནང་དུ་བླ་མ་ལོ་གསར་གྱི་མཛད་སྒོ་དེ་བཞིན་ཚོགས་སྲོལ་ཡོད་པ་དེ་མི་ཉམས་རྒྱུན་འཛིན་བྱ་རྒྱུ་ཡི་སླད། བཙན་བྱོལ་དུ་ལོ་ལྟར་བཞུགས་སྒར་རྣམ་རྒྱལ་གྲྭ་ཚང་གིས་གནང་བཞིན་ཡོད་འདུག། ད་ལྟའི་འཆར་གཞི་བྱས་པ་ཡིན་ན་སྔོན་མ་དང་བྱས་པ་ཡིན་ན། ད་ལྟ་བོད་ནང་གི་ཡོད་རྒྱུ་ནང་བཞིན་དེ་ག་ཟེར་ར་ད་གཅིག་པ་གཅིག་རྐྱང་ཡང་རང་ད་ཡོད་མ་རེད། དེ་ལས་ཡིན་ན་ཡང་དེ་ནང་ལ་ཡ་དེ་གྲ་རྒྱས་ཐག་ཆོད་ཡོད་པ་ཅིག་བྱས་འདུག་ཟེར་རེད། ད་རིང་ཡང་མཛད་སྒོ་དེ་ག་དེ་གྲ་རྒྱས་ཐག་ཆོད་ཚོགས་སྟེང་ལ་ཡ་ཚོགས། དེའི་འོག་ལ་མ་གཞུང་འབྲེལ་གྱི་རྒྱལ་པོ་ལོ་གསར་ཚོགས་དེ་ལ་ཡང་གཞུང་འབྲེལ་གྱི་མཛད་སྒོ་ཅིག་ཡོད་བྱས། དེ་ལ་དཀར་སྤྲོ་ཚོགས་ལངས་དང་དགེ་བཤེས་ལགས་གཉིས་ཀྱི་རྟགས་གསལ་བཏང་གནང་གཉིས། བྱང་ཆུབ་ཀྱི་སེམས་སྐོར་རེད། སྟོང་ཉིད་ཀྱི་ལྟ་བའི་སྐོར་རེད། འོ་འདུག་བྱེད་དུས་ཙ་ནས་ཕུན་སུམ་ཚོགས་པོ་ཞེ་དྲག་ཅིག་ཡོད་བསྡད་པ་ཅིག་ད་ལྟ་ཡང་རྩ་བའི་བླ་མའི་ཐུགས་རྗེ་བཀའ་དྲིན་གྱིས་དེ་འདིར་མུ་མཐུད་ནས་ཡོད་བསྡད་པ་ཅིག་འདུག་ཟེར་རེད། དེ་དང་ཕྱོགས་མཚུངས་ནི་གཞུང་འབྲེལ་མཛད་སྒོ་དེ་བཞིན་གྲུབ་པའི་རྗེས། རྡ་ས་ཁུལ་གྱི་མི་མང་རྣམས་ཀྱིས་ཚ་ངར་ཤིག་ཤིག་ངང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་མཆོད་མཇལ་ལ་ཡ་ཕེབས་ཤག་གཤམ་ལ་ཡ་ང་ཚོས་ཨ་ནི་མཆོད་མཇལ་བ་ཁག་ཅིག་ལ་ཡ་ལོ་གསར་དང་འབྲེལ་བའི་སྐོར་ལ་ཡ་བཅར་འདྲི་ཞུ་གི་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་ཡ་ངས་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ངའི་གི་ལོ་གསར་གི་འཚམས་འདྲི་ལབ་ན་རེད། རྟེན་འབྲེལ་གི་དང་ཤོས་དེ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། ཨ་ནི་ཅིག་བོད་ཆོལ་ཁ་གསུམ་པོ་མཐུན་སྒྲིལ་གི་རྡོག་རྩ་དེ་ཨ་ནི་དམ་སྒྲིལ་ཡོང་ཡ། དེ་ནང་བཞིན་གི་ཨ་ནི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ། ཨ་ནི་ཅིག་བོད་མིའི་བདེན་མཐའ་མྱུར་དུ་མྱུར་དུ་གསལ་ཡ་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཉི་མ་ད་རིང་ནས་བཟུང་བྱས་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ནི་ཆོལ་གསུམ་ཆིག་སྒྲིལ་དང་ནི་ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་མ་བྱེད་ཟེར་ཡ་དེ་ཁ་ནས་བཤད་པ་ཙམ་མ་ཡིན་པར་མི་རེ་ངོ་རེ་ནས་ལག་ལེན་ལ་འཁེལ་བ་བྱས་ནས་ནི་ངོ་མ་གང་ཡོད་རྒྱུ་དེའི་སྒང་ལ་རྒྱ་ཆེར་བཏང་ཡ་དང་ཤུགས་ཆེར་བཏང་ཡ་འདྲ་བྱུང་བ་ཡིན་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་གཙོ་བྱས་ཀྱི་བསྟན་བདག་བླ་ཆེན་དེ་གས་ལ་དེ་ལས་ལྷག་པའི་བརྟན་ཤུགས་ཅིག་ཡོད་མ་རེད་བསམ་གི་འདུག་ལ། ང་རང་ཚོ་ཆོལ་གསུམ་བོད་མི་དེ་གས་ལ་དེ་ལས་ལྷག་པའི་ལོ་གསར་གྱི་ལེགས་སྐྱེས་ཅིག་ཡོད་མ་རེད་བསམ་གི་འདུག་ནི་དེའི་སྒང་ལ་རྣམ་པ་ཚོ་ཚང་མ་ཤུགས་སྐྱོན་རོགས་གནང་ཞུ་ཡ་ཡིན། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་གྱུར་ཅིག་བཀྲ་ཤིས་དུས་ཀྱང་ལྡན་དུ་བདེ་ལེགས་ཤོག་བཀྲ་ཤིས་དཔལ་འབར་འཛམ་གླིང་འདི། མངའ་རིས་རྒྱལ་ཁམས་བོད་ཀྱི་ཡུལ། ཁ་བ་ཅན་གྱི་ཞིང་སོགས། ཆོས་སྒྲུབ་བརྒྱུད་ཀྱི་བསྟན་པ་དར་བར་ཤོག་འཛམ་བུ་གླིང་བདེ་བར་ཤོག་འཛམ་གླིང་བདེ་བར་བཀྲ་ཤིས་ཤོག་ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཚང་མ་སྐྱིད་པོ་ཡོང་བ་ཞུ། གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གང་མང་མང་ཡོད། ལོ་གསར་པ་ནི་གསར་པ་ལམ་འགྲོ་ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་གང་མང་མང་ཡོད། གཞན་ཡང་སྐབས་དེར་བོད་ཀྱི་ཟློས་གར་ཚོགས་པས་དགའ་གླུ་བཏང་གནང་བ་སོགས་བོད་ཀྱི་ལོ་གསར་ཚེས་1་ཉིན་བཞུགས་སྒར་དུ་གཞུང་འབྲེལ་གྱི་ལོ་གསར་མཛད་སྒོ་གཟབ་རྒྱས་ཞུས་གནང་སོང་ལ། སྤྱིར་བཏང་སྲོལ་རྒྱུན་ལ་གཞིགས་ན་གཞུང་འབྲེལ་གྱི་ཐོག་ནས་ལོ་གསར་ཚེས་1་ཉིན་བླ་མ་ལོ་གསར་དང་། ཚེས་2་ཉིན་རྒྱལ་པོའི་ལོ་གསར། ཚེས་3་ཉིན་ཆོས་སྐྱོང་ལོ་གསར་སོགས་ཉིན་གྲངས་གསུམ་པོའི་ལོ་གསར་གྱི་བྱེད་སྒོ་སྤེལ་སྟངས་མི་འདྲ་བ་ཡོད་པ་རེད་འདུག་བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས། དེ་ནས་ཡང་རྒྱ་གར་ལྷོ་ཕྱོགས་ཀྱི་ས་ཁུལ་ཁག་ཏུ། བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཆེ་ཤོས་དང་ཕྱིས་ཀྱི་སེ་འབྲས་དགའ་གསུམ་གཙོ་བྱས་པའི་དགོན་སྡེ་མང་བོ་ཡོད་ས་དེ་ཡིན་པས། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་རྒྱ་གར་ལྷོ་ཕྱོགས་ཀྱི་བོད་མི་ཚོས་བོད་ཀྱི་ལོ་གསར་རོལ་བའི་སྐོར་གནས་ཚུལ་གཏོང་གི་ཡོད། བོད་རྒྱལ་ལོ་2147་རབ་གནས་ས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་ཚེས་1་གི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོའི་ཞོགས་པ། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་བྱེས་དགེ་བའི་ཕོ་བྲང་དུ་གཞིས་དགོན་ཐེག་ཆེན་གླིང་དགོན་པའི་དགེ་འདུན་པ་ཁག་ཅིག་གིས་དཔལ་ལྡན་ལྷ་མོར་བཀའ་དྲིན་གཏང་རག་ཞུ་ཆེད། ཚེས་གཏོར་ཕུལ་ཞིང་། སྐབས་དེར་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་རྣམ་པ་ལྷན་ཞུགས་ཀྱིས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་དར་སྒྲོན་འབུལ་ཞུས་གནང་ཡོད་པ་རེད། བོད་པའི་ལོ་གསར་དེ་ནང་ལ་ཡ་ད་རྩིས་སྟངས་འདྲ་བོ་བྱས་ནས། ཚེས་1་གི་དེ་ཨ་ནི་ད་བླ་མའི་ལོ་གསར་ལབ་དགོས་རེད། ཨ་ནི་འདི་ནང་ནས་གལ་ཆེ་ཤོས་དེ་དེ་རིང་ཚེས་གཏོར་དེ་རེད་ད། ཚེས་གཏོར་དེ་ནི་དཔལ་ལྡན་ལྷ་མོ་ལ་གསོལ་ཁ་བྱེད་ཡ་དེ་དེ་རེད། དེ་ཟེར་དུས་ག་ལ་ད་དེ་རིང་མཛད་སྒོའི་ནང་ནས་དངོས་གནས་འདྲ་བོ་བྱས་པ་ན་མཛད་སྒོ་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ད་ཅིག་གི་དུས་ཚོད་བཟང་བའི་སྐབས་དང་ལྷག་པར་དུ་དེ་འདྲའི་སྐབས་ལ། སྐུ་མདུན་དགུང་ན་ཆུང་སྐབས་ལ་ན་ད་གཙུག་ལག་ཁང་འདྲ་བོ་ཞིག་ན་གཞུང་སྐྱོབ་ལས་བྱེད་བྱས་ནས་ནི་ཡི་གེ་ཚེས་གཏོར་ལ་མཇལ་ཡ་དང་ལྷན་རྒྱས་མཇལ་ཡ་གོ་སྐབས་དེ་འདྲ་ཡོད་རེད། དེ་འདྲའི་དུས་གང་ལ་ད་ཚེས་གཏོར་དེ་ང་རང་ལོ་གསར་གྱི་ནང་ནས་ནི་ད་གལ་ཆེ་ཤོས་འདྲ་བོ་ཞིག་ཏུ་བརྩི་གི་ཡོད་ཞུ་ཡ་ཡིན། དེ་ནང་བཞིན་ཉིན་དེའི་ཞོགས་པ་སེ་ར་བྱེས་སྨད་གཉིས་ཀྱི་དབུ་ཆོས་རྣམ་གསུམ་གྱིས་གཙོས་པའི་དགེ་འདུན་འདུས་མང་ནས་བླ་མ་མཆོད་པ་དང་རྒྱལ་བའི་ཞབས་བརྟན་ལ་སོགས་པ་ཞབས་རིམ་ཁག་གསུང་བསྐུལ་གནང་སྟེ་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་རེད། སྐབས་དེར་འདུ་ཚོགས་སུ་སེར་སྨད་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་དགེ་བཤེས་དགེ་ལེགས་ལགས་ཀྱིས་སྐྱབས་ཐོ་སྒྲོག་སྦྱང་གནང་བ་དང་སྦྲགས་ལོ་གསར་གྱི་འཚམས་འདྲི་གནང་བའི་ནང་། ལོ་གསར་པ་འདིའི་ནང་ལ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐེག་ཆེན་གྱི་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ལ་རྒས་ཀྱི་མཚན་མ་ཕྲ་མོ་ཙམ་ཡང་མ་གོས་པར་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། རིས་སུ་མ་ཆད་པའི་བསྟན་འཛིན་ཞལ་བཞེས་གནང་བ་རྣམས་ཀྱི་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ་དང་། ཨ་ནི་འཛམ་གླིང་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་སོགས་ཞི་ནས་བདེ་སྐྱིད་ཀྱི་དཔལ་ལ་རབ་ཏུ་འབྱུང་བ་སོགས་ཤིག་གི་ནི་སྨོན་འདུན་བཀྲ་ཤིས་བདེ་ལེགས་ཞུ་བ་དེ་ཡིན། དེ་མིན་ཉིན་དེར་ཞོགས་པ་བོད་མིའི་ཁྱིམ་ཚང་སོ་སོའི་ནང་རང་ལུགས་ན་བཟའ་གཟབ་མཆོར་སྤྲས་ཏེ་ལོ་གསར་གྱི་རྟེན་འབྲེལ་བྱ་སྒོ་ཁག་སྤེལ་བ་མ་ཟད། ད་དུང་བོད་མིའི་ཁྱིམ་ཚང་མི་ཉུང་བ་ཞིག་གི་ནང་མི་རྣམས་དགོན་སྡེ་ཁག་ཏུ་མཆོད་མཇལ་དང་ཕྱག་འཚལ་སྐོར་སྦྱོང་། དེ་བཞིན་བླ་མ་མཇལ་བ་སོགས་བསྐྱོད་ཡོད་པ་རེད། དེ་རིང་ལོ་གསར་ཚེས་པ་1་བླ་མའི་ལོ་གསར་ལ་བྱས་ནས་སུད་སི་མི་ཐོག་རྒན་པའི་ཞུ་གི་རེད། ཁོང་ཚོས་ང་ཚོ་ལ་འདུག་བྱས་ནས་ད་མི་ཉམས་གོམས་པ་དང་ཉམས་པ་སླར་གསོའི་ཆེད་དུ་ང་ཚོས་པའི་མུ་མཐུད་ནས་ད་ག་རང་གོམས་གཤིས་སྦྱར་ཡ་ཆེད་དུ་ཨ་ནི་དེ་རིང་བླ་མའི་ལོ་གསར་ཚེས་པ་1་ལ་ང་འདུག་བྱས་ནས་སེ་ར་བྱེས་ཀྱི་དགོན་པ་ནང་ལོགས་ལ་དམིགས་བསལ་མཇལ་ཁ་སླེབས་ཡིན། ང་རང་ཡིན་ན་ལོ་གཅིག་ནང་ལོགས་ལ་ལུས་ལ་ན་ཚ་མ་ཡོང་བ་དང་སེམས་ལ་སྡུག་བསྔལ་མ་ཡོང་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཅིག་ན་ཚ་དང་བར་ཆད་མ་ཡོང་ཡ་གི་སྨོན་ལམ་དང་དེ་འདྲའི་གལ་རང་ཆེད་དུ་ནི་ང་ཚོ་དགོན་པ་མཇལ་ཁ་སླེབས་ཡ་དང་དེ་འདྲའི་བྱེད་ཀྱི་ཡོད། ཨ་ནི་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཚེས་པ་1་ལ་ མཐར་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་ནས་ཡུན་རིང་གནས་པ་དང་བཅས་བོད་རྒྱལ་ལོ། གཞན་ཡང་ཉིན་དེར་གཞིས་ཁོངས་དེའི་བོད་མི་རྣམས་ནས་རྩེད་རིགས་འདྲ་མིན་ལ་རོལ་ཞིང་དགོང་དྲོ་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་མོ་ཚོགས་ཆུང་གིས་དཔལ་འབྱོར་འདུ་འགོད་ཀྱི་ཆེད་བོད་པའི་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་དང་རྒྱ་གར་གྱི་གཞས་པ་གྲགས་ཅན་པྲ་ཤཱནྟ་ཏ་མང་གིས་གཙོས་པའི་བོད་པའི་གཞས་པ་གཞས་མ་དང་དགོད་བྲོའི་གཏམ་གླེང་བ་སོགས་ཀྱི་མཚན་ཚོགས་ཤིག་ཚོགས་གནང་གི་ཡོད་པ་རེད། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གཞན་རྣམས་ཀྱི་ནང་དུའང་ད་རིང་ཚེས་པ་1་གི་ཉིན་མོ་དེ་ལ་ཡ་ཚེས་གཏོར་ཕུལ་བ་སོགས་ཀྱི་ལོ་གསར་གྱི་བྱ་སྒོ་འདྲ་མིན་སྤེལ་བའི་སྒོ་ནས་ལོ་གསར་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དེ་བཞིན་རྒྱ་གར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་བོད་མི་ཚོས་བོད་ལྕགས་བྱི་ལོའི་ལོ་གསར་གྱི་དགའ་སྟོན་ལ་རོལ་བཞིན་ཡོད་པའི་སྐོར་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གཏོང་གི་རེད། ལོ་ལྟར་བོད་ཟླ་དང་པོའི་ཚེས་1་བོད་ཀྱི་ལོ་གསར་ཚེས་པ་1་ཉིན་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་སུ་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་དང་རིས་མེད་དགོན་སྡེ་ཁག་གི་སྐུ་ཚབ་དང་ལས་བྱེད་རྣམ་པ་ཚང་འཛོམས་ཐོག་ལོ་གསར་པའི་རྟེན་འབྲེལ་གྱི་མཛད་སྒོ་ཚོགས་སྲོལ་ཡོད་པ་བཞིན། འདི་ལོ་ཡང་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་ནང་ལོ་གསར་པའི་རྟེན་འབྲེལ་གྱི་མཛད་སྒོ་ཚོགས་ཡོད་པ་རེད། མཛད་སྒོའི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་མདོས་དང་དཀར་གཙང་མཇལ་དར་འབུལ་རྗེས། སྒང་ཏོག་ས་གནས་འགོ་འཛིན་ལས་ཚབ་ནས་ལོ་གསར་གྱི་འཚམས་འདྲི་ཞུས་པ་དང་སྦྲགས། ཁོང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ལོ་2020་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུ་ཡིན་སྟབས། སྒང་ཏོག་ནང་གི་བོད་པའི་ཚོགས་པ་སྐྱིད་སྡུག་ཁག་ཚང་མས་ཐུགས་ཁུར་ཆེ་བཞེས་ཐོག་ལས་འགུལ་ལ་རྒྱབ་སྐྱོར་དང་མཉམ་ཞུགས་གང་མང་ཡོང་བའི་འབོད་སྐུལ་ཞུས་གནང་སོང་། 2020་ཐམ་པའི་ལོ་དེ་ཕལ་ཆེར་གཞུང་འབྲེལ་གྱི་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་ལོ་དེ་ཕལ་ཆེར་སྲུང་བརྩི་ཡིན། བོད་གཞུང་གི་ཨ་ནི་སྲུང་བརྩི་གནང་གི་ཡོད་ཙང་། ཨ་ནི་དུས་ལོ་འདི་ཆ་ཚང་གི་ཨ་ནི་ད་ཅིག་སྤྱི་བཏང་གི་ས་གནས་འགོ་འཛིན་གྱི་ཁྱབ་ཁོངས་འོག་ནས་ཨ་ནི་མ་བཀའ་དང་དེ་ནང་བཞིན་གྱི་ཕྱག་ལས་ག་རེ་གནང་དགོས་ཡོད་མེད། མཛད་རིམ་བང་དུ་བསྒྲིགས་བྱས་ནས་གཞུག་ལ་ཡ་ག་ལེ་ག་ལེ་མ་མི་མང་གསལ་བསྒྲགས་གནང་གི་རེད། ཨ་ནི་དེ་དུས་ཙམ་པ་ཚང་མས་ཀྱི་ཐུགས་ཁུར་ཆེ་བཞེས་ཐོག་ནས་ཨ་ནི་རྒྱབ་སྐྱོར་དང་དེ་ནང་ལ་ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར་བྱས་འདི་འདྲ་ཞུ་ཡ་ཡིན། ཡང་འདི་ལོའི་བོད་ཀྱི་ལོ་གསར་སྐབས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེའི་སྲིད་སྐྱོང་མཆོག་རྣམ་གཉིས་ནས་ཀྱང་འབྲས་ལྗོངས་ནང་གི་བོད་མི་ཚོར་དམིགས་བསལ་ལོ་གསར་འཚམས་འདྲི་ཞུས་ཡོད་པ་མ་ཟད། འདི་ལོའི་སྤྱི་ཟླ་10་པའི་ནང་འབྲས་ལྗོངས་མངའ་སྡེའི་གཞུང་འབྲེལ་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་ནང་ཕེབས་རྒྱུའི་གསོལ་འདེབས་ཞུ་འཆར་ཡོད་པ་རེད་འདུག། བློན་པོ་གཙོ་བོ་པི་ཨེས་ཏ་མང་མཆོག་གིས་གསུང་ཡ་ལ་ནི་ད་ག་སུ་རེད། ད་རྩ་བའི་ཁ་སང་ཉི་མ་མ་གི་རྡ་རམ་ས་ལ་ཕེབས་པའི་ཁ་ཐུག་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་སེང་ཞུ་ཡ་རེད་འདུག། ད་འབྲས་ལྗོངས་ལ་ཡ་དེ་གདན་འདྲེན་ཞུ་ཡ་གི་འདིའི་ཐོག་ལ་ནི་ཁོང་རང་གིས་འདུག་གསུང་ཡ་ལ་ནི་འདི་ང་ཚོ་འབྲས་ལྗོངས་གཞུང་གི་ཐོག་ནས་ཡ་ནི་ད་རེས་སྤྱི་ཟླ་10་པའི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་འདུག་གཞུང་འབྲེལ་ཐོག་ནས་འདུག་ཡ་གདན་འདྲེན་ཞུ་ཡ་གི་འདུག་ཡ་ཞུ་གི་ཡིན། གསོལ་འདེབས་ཞུ་གི་ཡིན་ཞེས་འདུག་བཀའ་གནང་སོང་། དེ་བཞིན་བོད་ཟླ་12་པའི་ཚེས་29་ཉིན་འབྲས་ལྗོངས་ནང་གི་བོད་པའི་དགོན་སྡེ་གྲྭ་ཚང་ཁག་གི་ནང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་གནང་སྲོལ་ཡོད་པ་བཞིན། རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དང་སེར་བྱེས་འགྲོ་ཕན་གླིང་དགོན་པ། དེ་བཞིན་གྲོ་མོ་བཀའ་བརྒྱུད་དགོན་པ་བཅས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སླད་དང་། བོད་བསྟན་པ་ཆབ་སྲིད་དང་ལྷག་པར་དུ་འཛམ་གླིང་ཡུལ་གྲུ་སྤྱི་དང་འབྲས་ལྗོངས་ཁུལ་དུ་འབྱུང་བཞིའི་གནོད་འཚེ་སོགས་ཟློག་ཐབས་ཆེད་དུ་གཏོར་རྒྱག་དང་ཚོགས་འཁོར་བཅས་ཚོགས་ཡོད་པ་རེད། སྤྱིར་འབྲས་ལྗོངས་དེ་བཞིན་གུ་རུ་རིན་པོ་ཆེན་གྱིས་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཞིག་ཡིན་པ་མ་ཟད། མངའ་སྡེ་དེ་བཞིན་ནང་པ་གཙོ་བོར་གྱུར་པའི་མངའ་སྡེ་ཞིག་ཆགས་ཀྱི་ཡོད་སྟབས། ལོ་ལྟར་བོད་ཟླ་དང་པོ་ཆོ་འཕྲུལ་དུས་ཆེན་སྐབས་གནམ་གང་ནས་ལོ་གསར་ཚེས་པ་15་འི་བར་མངའ་སྡེ་གཞུང་གི་བཀོད་ཁྱབ་ལམ་སྟོན་ལྟར་མངའ་སྡེའི་ནང་སེམས་ཅན་གྱི་ཚེ་སྲོག་སྐྱོབ་པའི་ཕྱིར་ཤ་ཁང་ཚང་མ་སྒོ་བརྒྱབ་ནས་རྣམ་དཀར་དགེ་བའི་ལས་ལ་བརྩོན་པའི་དུས་ཚིགས་ཁྱད་པར་ཅན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད་འདུག། དམིགས་བསལ་གྱི་དེ་ལ་ས་ག་ད་ག་ལ་བ་བོད་ཟླ་དང་པོའི་གི་གཅིག་གི་ཚེས་པ་1་གནམ་གང་ནས་བྱས་ནས་ད་ང་ཚོ་ཚེས་པ་15་བར་དུ་ལ་ཨ་ནི་གཅིག་གི་ལུང་པ་དེ་ལ་ཤ་བཙོང་ཡ་མེད་པ་དེ་འདྲ་བྱས་ནས། ད་འདི་ཚོ་དཔེ་ཡག་པོ་ཞེ་པོ་ཅིག་རེད་ཤག། མིག་ལྟོས་ཡག་པོ་ཞེ་པོ་ཅིག། ཨ་ནི་འདི་ག་རེ་འདུག་ཟེར་ན། རྒྱུ་མཚན་གཅིག་ཆོ་འཕྲུལ་དུས་ཆེན་འདི་དེ་འཁེལ་བསྡད་ཀྱི་ཡོད་ཙང་དུས་ཆེན་ཁྱད་པར་ཅན་ལ་བརྩིས་བྱས་ནས་ཁོ་རང་ཚོ་གི་ད་ཅིག་དགེ་བ་ཅིག་བསགས་པ་ཡིན་ན་དགེ་བ་འབུམ་འགྱུར་འགྲོ་ཡ་དང་དེ་འདྲས་ཀྱི་བྱས་ནས་ཁོ་རང་ཚོ་གི་ཤ་བཀག་ཡ་དེ་འདྲས་ཅིག་དེ་འདྲས་ལུགས་མེད་ལུགས་སྲོལ་དེ་འདྲས་ཅིག་འདུག་ལ། འབྲས་ལྗོངས་ནང་ཕྱི་ལོ་1975འི་གོང་ཚང་མས་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་ན་ཡང་། ཕྱིས་སུ་འབྲས་ལྗོངས་དེ་བཞིན་རྒྱ་གར་གྱི་མངའ་ཁུལ་སུ་ཚུད་པའི་རྗེས། འབྲས་ལྗོངས་ནང་གི་ནང་པའི་མི་རིགས་ཁག་འདྲ་མིན་ནས་ལོ་སྲུང་དང་བསོད་ནམས་ལོ་གསར་བཅས་དུས་ཚིགས་འདྲ་མིན་ལ་སྲུང་བརྩི་ཞུ་རྒྱུའི་སྲོལ་དར་ཡོད་པ་དང་། ལྷག་པར་དུ་དེ་རིང་ཁ་སང་འབྲས་ལྗོངས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུ་མཁན་བོད་རིགས་ཙམ་མིན་པར་ས་གནས་ཀྱི་ཡུལ་མི་མང་དག་ཞིག་ལོ་གསར་སྲུང་བརྩི་ཞུ་གི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་ནས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་ཁུལ་དུ་གནས་སྡོད་བོད་མི་ཚོས་བོད་ཀྱི་གནམ་ལོ་གསར་བའི་དགའ་སྟོན་དུ་རོལ་པའི་སྐོར་འདི་གའི་གསར་འགོད་པ་བློ་བཟང་ལགས་ནས་ས་གནས་ནས་གཏོང་གི་ཡོད། པོ་ཏཱ་ལའི་ཚོགས་ཁང་ཆེན་མོའི་ནང་དུ་བདེ་སྐྱིད་གླིང་གི་མི་མང་རྣམས་ནས་བོད་ཀྱི་སྲོལ་རྒྱུན་གྱི་གཞས་དང་ཞབས་བྲོ་འཁྲབ་པ་དང་། རྩེད་རིགས་འདྲ་མིན་སོགས་ཀྱི་ལམ་ནས་2020ལོའི་ལོ་གསར་སྔ་རྒྱུན་གྱི་དགའ་སྟོན་བྱས་ཏེ། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ལོ་གསར་སྐབས་མི་མང་ཁག་ཅིག་ནས་གཞན་ཕན་གྱི་བྱ་བ་མི་ཉུང་བ་ཞིག་སྒྲུབ་ཀྱི་ཡོད་པ་ལྟར། བདུན་ནང་པའི་ལྷན་ཚོགས་ནས་གུང་སེང་སོགས་འགྲོ་ཡུལ་མེད་མཁན་ར་རྒྱུད་པའི་བོད་ཁྱིམ་སློབ་མ་ཁག་ཅིག་ཁྲོམ་ལ་ཁྲིད་དེ། རང་འདོད་དང་གྱོན་ཆས་ཉོ་སྒྲུབ་ཀྱིས་ལོ་གསར་གྱི་ལག་རྟགས་རེ་གནང་ཡོད་པ་རེད། ལོ་ལྟར་རེ་བཞིན་ཨ་ནི་ཕ་གི་ཅིག་གི་སྤྱི་ཚོགས་ཀྱི་ཞབས་ཞུ་ད་ཅིག་ག་ལ་གང་འཚམ་མི་ཉུང་བ་ཅིག་བཟོ་བསྡད་ཀྱི་ཡོད་རེད། དེ་ནི་ད་ལྟའི་ཆ་ལ་ཡིན་ན་ཡང་ཨ་ནི་ང་ཚོ་དེ་བོད་ཁྱིམ་གྱི་དེ་ནི་སློབ་ཕྲུག་ཁག་ད་ཅིག་ཕ་མ་སྐྱོ་པོ་དེ་འདྲས་ཅིག་ཕར་ཚུར་གུང་སེང་ལ་འགྲོ་མ་ཐུབ་པ་དེ་ཚོ་ལ་དེ་ནི་ཅིག་ང་ཚོ་ད་གང་ལྟར་ཐུགས་སློབ་ཀྱིས་མཚོན་པའི་གི་དེ་ནི་ཁོ་རང་ཚོ་ལ་ཅིག་ད་གང་ལྟར་ལོ་གསར་གྱི་རྔན་པ་དེ་འདྲས་ཅིག་གི་ཕར་ཕུལ་ཡག་དང་། སྤྱིར་བཏང་ལོ་གསར་པ་རེ་ཡི་མཚམས་སུ་ལོ་གསར་རེ་གསར་ཏེ་ལོ་གསར་པའི་ནང་དུ་བྱ་གཞག་ལེགས་འགྲུབ་ཡོང་བ་རྟེན་འབྲེལ་དང་། ལྷག་པར་དུ་ལེགས་འགྲུབ་ཡོང་བའི་རེ་བ་ཆེན་པོའང་འཆང་གི་ཡོད་པ་ལྟར། གཞིས་མི་མང་པོ་ཞིག་ནས་བོད་ལྕགས་བྱི་ལོའི་ལོ་གསར་འདི་ཡི་ནང་བོད་ཀྱི་རྩ་དོན་སོགས་ལེགས་འགྲུབ་ཡོང་གི་རེད་བསམ་པའི་རེ་བ་ཆེན་པོ་འཆང་གི་ཡོད་པ་རེད། ད་ང་རང་གི་ད་ལྟ་བསམ་ཚུལ་ལ་ལོ་གསར་འདི་དཔེ་མི་སྲིད་ཀྱི་རྟེན་འབྲེལ་བཟང་པོ་ཅིག་དང་སྐལ་པ་བཟང་པོ། ང་ཚོ་ད་ཅིག་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་ད་ལ་ཡ་ང་ཚོ་གི་ད་མཐུན་འགྱུར་ལ་མ་སོང་ན་ཆ་ཚང་ཡོད་པ་ཅིག་ལ་ངས་རེ་བ་ཆེན་པོ་ཞེ་པོ་ཅིག་དང་འདི་ལ་མངོན་འདོད་ཆེན་པོ་ཞིག་ཞུ་གི་ཡོད། ཡང་གཞིས་མི་ཁག་ཅིག་ནས་ལོ་གསར་རིམ་བཞིན་སྔར་དང་མི་འདྲ་བར་དགའ་སྣང་ཡོང་བའི་ཚབ་ལ་ཕ་ཡུལ་དྲན་པའི་གདུང་བ་ཡང་སྐྱེ་ཡོང་གི་འདུག་ཅེས་གསུངས་སོང་། ལོ་གསར་རེ་རེ་ཟ་དུས་ཡ་ད་སྔོན་ལ་ན་ལོ་ཆུང་གི་སྒང་ལ་ཡིན་ན་ད་ཅིག་སྐྱིད་པོ་དགའ་པོ་འདྲ་པོ་ཡོད་དེ། ད་ལོ་རྒན་ཡོང་དུས་ཕ་ཡུལ་བ་དྲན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 ། ལོ་གསར་རེ་རེ་ཚར་ཡོང་དུས་ད་ལོ་དེ་ཡར་འཛེག་ཡར་འཛེག་འགྲོ་གི་འདུག་ཨ་ཞང་ཚ་ལ་འགྲོ་དྲན་འགྲོ་དྲན་འགྲོ་བྱེད་ཀྱི་འདུག་དེ་ནས་ད་ཕ་ཡུལ་དེ་ལ་ཅིག་འགྲོ་ཡས་རག་འོང་རག་མི་འོང་། ད་ལོ་རྒྱབ་ཆ་གཅིག་འདྲ་བོ་སླེབས་ཚར་སོང་། ལོ་གསར་ནི་བྱ་བ་གསར་པ་དང་ལས་གཞི་གསར་པ་སོགས་འགོ་རྩོམ་པའི་དུས་ཚིགས་ཡིན་པས། ལོ་གཅིག་གི་ནང་ལས་དོན་གང་བྱས་ན་བཀྲ་ཤིས་པ་ཡོང་མིན་དེ་ལོ་གསར་གྱི་རྟེན་འབྲེལ་ལ་རག་ལས་ཀྱི་ཡོད་པ་དང་། འོན་ཀྱང་ཏོག་དབྱིབས་ནད་དུག་གི་རྐྱེན་པས་གཞིས་ལུས་བོད་མི་རྣམས་ཆེས་དངངས་སྐྲག་གི་དབང་གིས་སྔ་རྒྱུན་གྱི་ནང་མི་ཉེ་འབྲེལ་སོགས་མཉམ་འཛོམས་ཀྱི་ལོ་གསར་དགའ་སྟོན་ཐོབ་ཀྱི་མེད་པའི་ཐད་གདུང་སེམས་མཉམ་སྐྱེད་དང་སེམས་ཕམ་བྱེད་མཁན་ཡང་ཡོད་པ་རེད་འདུག་ལོ་གསར་ཚེས་1ཉིན་རྒྱུགས་སྤྲོད་ཀྱི་དབང་གིས་མཉམ་འཛོམས་མ་ཐོབ་པ་དེ་འདྲ་ཡང་བྱུང་འདུག་མོད། ཁོང་ཚོས་ཡིག་རྒྱུགས་ཡག་པོ་བྱུང་བའི་ཁར་ཚེས་1ལ་བོད་ཡིག་ཡིག་རྒྱུགས་འཁེལ་བས་རྟེན་འབྲེལ་དུ་བསམ་ནས་དགའ་ཚོར་བྱེད་བཞིན་འདུག་ང་ཚོའི་ལོ་གསར་ཚེས་པ་དང་པོ་ལ་བོད་ཡིག་ཡིག་ཚད་འཁེལ་བ་དེ་རྟེན་འབྲེལ་བཟང་པོ་ཞིག་མཐོང་གི་འདུག་ར། ཨ་ནི་དེ་ནང་ལོགས་ལ་སོ་སོའི་གི་སྐད་ཡིག་སྦྱང་ཡ་གི་གོ་སྐབས་ཅིག་མཉམ་དུ་རིག་གཞུང་དང་ཏག་ཏག་མཐུན་པ་ཡིན་ཙང་ཨ་ནི་དེ་ལ་དགའ་སྣང་དང་སྤྲོ་སྣང་ཅིག་སྐྱེ་གི་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨ་རིའི་ནིའུ་ཡོག་གི་དཔེ་མཛོད་ཁང་ཁག་ཏུ་རྒྱ་ནག་གཞུང་གིས་བོད་ཐོག་འཁྱོག་བཤད་ཀྱི་འདྲ་པར་འགྲེམས་སྟོན་བྱེད་རྒྱུ་མཚམས་འཇོག་བྱས་འདུག་ཕྱི་ཟླ་2པའི་ཚེས་22ཉིན་གྱི་ཉིན་གུང་ཆུ་ཚོད་12སྟེང་ཨ་རིའི་ནིའུ་ཡོག་གི་ཁུན་སི་གྲོང་སྡེའི་ཨེ་མར་ཧར་སི་དཔེ་མཛོད་ཁང་དུ་རྒྱ་ནག་གཞུང་གི་དྲིལ་བསྒྲགས་ལྟར་བོད་ཐོག་འཁྱོག་བཤད་ཀྱི་འདྲ་པར་ཁག་ཅིག་འགྲེམས་སྟོན་བྱེད་བཞིན་པ་དེར་བོད་མི་ཚོས་ངོ་རྒོལ་བསྟུད་མར་བྱས་པར་བརྟེན་ནས་འགྲེམས་སྟོན་དེ་མཚམས་འཇོག་བྱས་པར་བརྟེན། དེའི་རྒྱལ་ཁའི་འདུ་འཛོམས་ཤིག་སྐོང་ཚོགས་གནང་བའི་ཐོག་ལས་འགུལ་དེ་ལ་རྒྱབ་སྐྱོར་བྱེད་མཁན་ཡུ་གུར་དང་ཐེ་ཝན་གྱི་ལས་འགུལ་བ་ཁག་ཅིག་མཉམ་ཞུགས་གནང་ནས་གཏམ་བཤད་གནང་བ་དང་། དེ་བཞིན་ལས་འགུལ་འདི་སྤེལ་མཁན་གྱི་ཚོགས་པ་ཁག་གི་སྐུ་ཚབ་ཚོས་ཀྱང་གཏམ་བཤད་གནང་ཡོད། དེ་ཡང་རྒྱལ་ཁའི་འདུ་འཛོམས་འདིའི་ཐོག་ཆེད་ཕེབས་གནང་བའི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཐོ་མ་སི་སི་ཝ་ཟི་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། འགྲེམས་སྟོན་འདིའི་ཐད་ལ་འབྲེལ་ཡོད་ཚོས་ངོ་རྒོལ་བསྟུད་མར་སྤེལ་ཡོད་པ་ལྟར། ཁོང་གིས་ཁ་སང་དཔེ་མཛོད་ཁང་ལ་ཁ་པར་བཏང་ནས་ཆུ་ཚོད་2གི་རྗེས་སུ་འགྲེམས་སྟོན་གྱི་འདྲ་པར་དེ་དག་ཕྱིར་བསྡུ་བྱས་པའི་གནས་ཚུལ་གོ་ཐོས་བྱུང་། འདི་ནི་རྒྱལ་ཁ་ཆེན་པོ་ཞིག་རེད། འགྲེམས་སྟོན་འདི་ནི་སྒོར་མོ་དང་སྲིད་གཞུང་གི་ཐག་གཅོད་མང་བོ་ཞིག་དང་འབྲེལ་བ་ཡོད་ཀྱང་། མཐའ་མར་བདེན་པར་རྒྱལ་ཁ་ཐོབ་པ་འདི་ནི་དགའ་འོས་པ་ཞིག་རེད་ལ། ང་ཚོས་དཔེ་མཛོད་ཁང་གི་ལས་བྱེད་རྣམས་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་འདུག་གཟིགས་མཁན་རྣམ་པ། ད་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།